རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་གཅིག་གི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་གུང་ཐང་བསྟན་པའི་སྒྲོན་མེས་མཛད་པའི་ཆུ་ཤིང་གི་བསྟན་བཅོས་ལས་ཤིང་གི་བསྟན་བཅོས་དེ་ངས་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེགས་པར་བཤད་པ། ཤིང་གི་བསྟན་བཅོས་ལུགས་གཉིས་ཡལ་འདབ་བརྒྱད་ལྡན་ཞེས་བྱ་བ་བཞུགས་སོ། ཤིང་གི་བསྟན་བཅོས་ལས་ཆོས་ཀྱི་སརྒ། ཨོཾ། བདེ་ལེགས་སུ་གྱུར་ཅིག། རིན་ཆེན་སེམས་ཀྱི་རྩ་བ་བརྟན། རླབས་ཆེན་ཚོགས་གཉིས་ཡལ་ག་རྒྱས། སྐུ་གསུམ་འབྲས་བཟང་བསྙེན་མེད་འདུས། སངས་རྒྱས་བྱོན་པ་དེ་ལ་འདུད། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་དེ་ལ་གདམས་ངག་མང་། ནགས་ཀླུང་སྟུག་པོའི་དོ་ར་རུ། ཤིང་ལོའི་ཕུང་པོ་ཟད་པ་མེད། དཔག་བསམ་ཤིང་ལ་བརྟེན་བྱས་ན། དགོས་འདོད་ཐམས་ཅད་ཆར་དུ་བསྙིལ། དེ་བཞིན་བཤེས་གཉེན་དམ་པ་ལ། བསྟེན་ན་ལེགས་ཚོགས་ལྷུན་གྱིས་གྲུབ། བཤེས་ལ་མི་གུས་སྐྱེ་བོ་དེས། གཞུང་བརྒྱ་ཤེས་ཀྱང་དོན་མི་འགྱུར། ཤིང་སྐམ་ལོ་བརྒྱར་ཆུར་འཕགས་ཀྱང་། ལོ་འདབ་སྐྱེ་བ་སྲིད་ན་མེད། དེ་ལྟའི་རང་བཞིན་བཟང་པོ་དེར། ཚིགས་བཅད་གཅིག་ཙམ་གྱིས་ཀྱང་ཕན། རྐང་འཐུང་གསར་པའི་མྱུ་གུ་དེས། ཆོས་ཆར་ཟེགས་མ་ཡིས་ཀྱང་ཕན། ཚེར་མ་ཅན་དང་དུག་ཤིང་གིས། མི་གོས་བཞིན་དུ་ས་འདི་གང་། མི་ཁོམ་ངན་སོང་སྐྱེ་བ་ནི། ས་ཡི་དུག་ཤིང་བགྲང་ལས་འདས། ཙན་དན་ས་མཆོག་ལྗོན་པ་དེ། འཇིག་རྟེན་འདི་ན་སྲིད་པ་ཙམ། དལ་འབྱོར་ཚང་བའི་རྟེན་བཟང་ཡང་། བརྒྱ་ལམ་ཐོགས་པ་མ་བཀག་ཙམ། དལ་འབྱོར་སྙིང་པོ་མ་བླངས་ན། དུད་འགྲོའི་རྟེན་དང་གཉིས་སུ་མེད། ཨ་མའི་འབྲས་བུ་མི་སྤྱོད་ན། ཨེ་རན་འདྲ་དང་ཁྱད་པར་ཅི། མདངས་དང་ལོ་འབྲས་མེ་ཏོག་སོགས། ལྗོན་པ་གཅིག་ཀྱང་དུས་ཀྱིས་འགྱུར། སྐྱེ་རྒ་ན་དང་འཆི་བ་ཡི། ཟློས་གར་སྐད་ཅིག་སྐད་ཅིག་འགྱུར། རིང་དུ་འབྲེལ་བའི་ཤིང་ལོ་དེ། ལན་གཅིག་གྲོལ་བ་སླར་མི་འབྱོར། མཛའ་བ་ཡུན་རིང་འཁོད་འཁོད་ནས། ནམ་ཞིག་གཏན་དུ་བྲལ་བར་འགྱུར། སྡོང་པོ་གཤག་ཏུ་བྲེགས་པ་ཡིས། ཤིང་མཁན་མྱུར་དུ་ངལ་བར་འགྱུར། བསྐལ་པར་དེ་འདྲའི་ལས་བསྒྲུབས་ཀྱང་། དམྱལ་སྲུང་རྣམས་ནི་ངལ་བ་མེད། ཇི་སྲིད་མི་དགེ་མ་ཟད་པ། དེ་སྲིད་སྡུག་བསྔལ་འཁོར་མོར་མྱོང་། དུག་གི་ས་བོན་ནས་ཀྱི་བར། དུག་ལོ་སྐྱེ་བ་ཆོས་ཉིད་ཡིན། གང་ཞིག་གསུམ་ལ་སྐྱབས་སོང་བ། དེ་ལ་སྲིད་ཞིའི་རྒུད་པ་མེད། ལྗོན་པ་ཆེ་ལ་བརྟན་པ་དེར། གཅན་གཟན་གདུག་པས་འཚེ་མི་ནུས། རྩ་བ་རུལ་བའི་ལྗོན་པ་ལ། བརྟེན་པར་བྱེད་པ་བླུན་པོས་བརྟག། རང་ཡང་འཁོར་བར་བྱིང་བ་ལ། སྐྱབས་སུ་འཛིན་ནམ་ཀྱེ་མ་འཁྲུལ། དུག་དང་སྨན་གྱི་མྱུ་གུ་ལས། འབྲས་བུ་འཆོལ་བ་འགར་ཡང་མེད། དགེ་དང་མི་དགེའི་ལས་ལས་ཀྱང་། འབྲས་བུ་གཞན་འབྱུང་གནས་མ་ཡིན། ཐོག་མེད་དུས་ནས་བསགས་པའི་ལས། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཏཱ་ལའི་ཤིང་འབྲས་སྟོང་ཕྲག་ལོར། སྐམས་ཀྱང་རླན་དང་འཕྲད་ན་སྐྱེ། ས་བོན་མཆོག་མིན་ནན་འགྲོ་དེ། ཡལ་འདབ་རྒྱས་པའི་རྒྱང་གྲགས་ཁེབས། ཁམ་གཅིག་ཟས་ཀྱིས་སྦྱིན་པས་ཀྱང་། འབྲས་བུ་འཁོར་ལོས་སྒྱུར་བ་ཐོབ། རྣམ་བཀྲ་སྲིད་པའི་འཁོར་ལོ་འདིར། དོན་ལྡན་སྙིང་པོ་གང་མ་མཆིས། ཆུ་ཤིང་རློན་པའི་སྡོང་པོ་ལ། རྩེ་སྟེང་ཀུན་ན་སྙིང་པོ་མེད། ལྗོན་ཤིང་ལོ་བརྒྱར་སྐྱེས་པ་ཡང་། ནམ་ཞིག་ཚེ་ན་འགྱེལ་བར་འགྱུར། སྲིད་པའི་རྩེ་མོར་ཕྱིན་ནས་ནི། སླར་ཡང་མི་བཟད་ངན་འགྲོར་འགྲོ། བུར་ཤིང་ཁུ་བས་རབ་བསྒོས་ན། ཏིག་ཏའི་ཁ་བ་སེལ་བར་ནུས། ལམ་གྱི་བདེན་པ་རབ་བསྒོམས་པས། སྡུག་བསྔལ་རྩ་བ་ཀུན་འབྱུང་སྤོང་། ཀ་གདུང་བྱམས་དང་བྲལ་མ་རྣམས། ཚོགས་པའི་ཡིད་འོང་ལྡིང་ཁང་སྟེ། ལྷག་པའི་བསླབ་པ་གསུམ་ཚོགས་པའི། ཐར་པ་དམ་པའི་ཁང་བཟང་གྲུབ། མཛའ་འདུའི་ས་བོན་དེའི་ས་བོན། གཞན་ལས་སྐྱེ་ཕྱིར་ཐོག་མ་མེད། མཐའ་མེད་འཁོར་བར་སྐྱེས་པ་ན། ཕ་མར་མ་གྱུར་སུ་ཞིག་ཡོད། རྟ་གླང་བརྒྱ་ཡི་ཁུར་ལྕི་བ། ཤིང་རྟ་ཆེན་པོ་གཅིག་གིས་འདྲེན། ཉན་རང་ཀུན་གྱིས་མ་ལོངས་པའི། ཁུར་འདི་རྒྱལ་སྲས་ཕྲག་ན་མཛེས། ཤིང་བཞིན་འབྲས་བུ་བླངས་པས་མཛེས། དཔག་བསམ་ཤིང་འབྲས་ཟད་པ་མེད། དགེ་བ་གཞན་འབྲས་སྤྱད་པས་མཛེས། བྱང་ཆུབ་སེམས་བསྐྱེད་ཆེར་ཞིང་འཕེལ། ཡོངས་སྨིན་འབྲས་བུས་དཔའ་བ་ཡི། རྐང་འཐུང་དེ་ལ་ཀྱེ་ཧོ་འདུད། མཇུག་མའི་བསྟོད་པས་དཔའ་ཡོད་ཅན། དེ་ཡི་སྐྱེ་དགུའི་རེ་བ་སྐོང། མངོན་པར་མཐོ་དང་ངེས་ལེགས་ཀྱི། རྩ་བ་ཚུལ་ཁྲིམས་ལས་གཞན་མེད། ཡལ་འདབ་གཡུར་དུ་ཟ་བ་ཡི། རྩ་བ་སྡོང་པོ་ཉག་གཅིག་ཡིན། ཚེར་མ་ཟུག་པའི་ལམ་དུ་སླར། ཁུ་ཚུར་འདེགས་པ་བཞད་གད་རྒྱུ། གནོད་བྱེད་ལ་ཡང་སླར་ཁྲོ་བ། རང་ཉིད་ཉམས་པའི་རྒྱུ་རུ་ཟད། རྒྱུ་དུས་བརྩོན་པ་མ་བཏང་ན། འབྲས་དུས་ཡོན་ཏན་ཐམས་ཅད་སྐྱེ། རྩ་བ་རླན་དང་མ་བྲལ་ན། རྩེ་མོར་ལོ་འབྲས་སྨིན་པར་འགྱུར། སྡོང་པོ་རླུང་གིས་ཆེར་བསྐྱོད་ན། འབྲས་བུ་ས་ལ་འགྲོལ་བ་ལྟར། བྱིང་རྒོད་གཡེང་བས་རབ་གཡོས་པས། ཏིང་འཛིན་དམིགས་པ་སྟོར་བར་བྱེད། བསམ་གཏན་རྣམ་པར་དག་པ་ལས། མངོན་ཤེས་ལ་སོགས་ཡོན་ཏན་འབྱུང་། སྡོང་པོ་ཉམས་པ་མེད་གྱུར་ན། མེ་ཏོག་གེ་སར་མགོ་ལྕོག་ལྡེམ། ཤིང་གི་རལ་གྲི་གཡུལ་གྱི་ངོར། འཕྱར་བ་དགྲ་ཡི་དགའ་སྟོན་ཡིན། ལྟར་སྣང་ཉི་ཚེའི་ལྟ་བ་ཡིས། སྲིད་རྩ་གཅོད་འདོད་ཀྱི་ཧུད་མཚར། ཧ་རིའི་ཙན་དན་བཟང་པོ་ཡིས། ལུས་ཀྱི་ཚ་གདུང་སེལ་བར་བྱེད། སྙིང་རྗེ་བཅུད་ལྡན་ལྟ་བ་ཡིས། དུག་གསུམ་ནད་བརྒྱ་དྲུངས་ནས་འབྱིན། ཤིང་ལས་སྐྱེས་པའི་སྲིན་བུ་ཡིས། ཤིང་དེ་ཟད་པར་བྱེད་པ་བཞིན། འདོད་ཆགས་ལས་སྐྱེས་ཡེ་ཤེས་ཀྱིས། འདོད་ཆགས་ཉེས་པ་ཞི་བར་བྱེད། ཤིང་སྐྱ་རླན་གྱིས་ཟིན་པ་ལས། བཻ་ཌཱུརྻ་མདངས་སུ་འཕོ་བ་ལྟར། ཐ་མལ་སྣང་བ་འོད་གསལ་གྱིས། སྦྱངས་ཏེ་དག་པའི་ལྷ་སྐུར་ལྡང། ཡལ་འདབ་ཡོངས་སུ་རྫོགས་པ་ཡིས། ལྗོན་པའི་གྲིབ་མ་ཀུན་ཏུ་བསིལ། ཡོན་ཏན་མ་ལུས་རྫོགས་པ་ཡིས། རྒྱལ་བ་སྐྱེ་དགུའི་མགོན་དུ་གྱུར། དེ་ལྟར་གཞན་གྱི་བསྟན་བཅོས་ལས། ཆོས་ཀྱི་ལམ་བསྟན་སརྒ་སྟེ། ད་ནི་འཇིག་རྟེན་ཚུལ་ལུགས་འགའ། བཤད་དུ་གནང་བ་ལགས་ཀྱིས་ཉོན། འཇིག་རྟེན་ལུགས་ཀྱི་སརྒ། ཆོས་ལྡན་རྒྱལ་པོའི་གཟི་བྱིན་གྱིས། དགྲ་སྡེ་རྣམས་ཀྱང་དབང་དུ་བསྡུ། མ་ལ་ཡར་གྱི་དྲི་བསུང་དེ། བུང་བ་འགུགས་པའི་ཕོ་ཉ་ཡིན། རྒྱལ་ངན་ཆགས་སྤངས་ཟེར་བ་དེར། ནམ་ཞིག་གཡོ་ཀྱང་འཁོར་མི་འགྱུར། སྲིན་ཕུང་དབྱུག་པས་གཏོར་ན་ཡང་། དབྱུག་པའི་ངོས་ལ་འབྱར་མི་སྲིད། བློན་དང་འབངས་ཀྱིས་མ་བཀུར་ན། རྒྱལ་པོ་ཆེན་པོ་ཇི་ལྟར་གནས། གདུང་མ་ཀ་བས་མ་བཏེགས་ན། རྒྱལ་པོའི་ཕོ་བྲང་གང་ལས་འབྱུང་། རྗེ་དཔོན་བཟང་པོའི་བཀའ་དྲིན་གྱིས། གཡོག་འཁོར་མངའ་ཐང་དར་བར་གྱུར། ལྗོན་པ་ཆེ་ལ་བརྟེན་པ་ཡིས། འཁྲི་ཤིང་རྩེ་མོ་དགུང་ལ་སྙེགས། ཚེར་མའི་ཤིང་ལ་བརྟེན་བྱས་ན། གནད་དུ་ཟུག་པའི་སྡུག་བསྔལ་སྐྱེ། སྐྱེ་བོ་ངན་ལ་བརྟེན་བྱས་ཀྱང་། ཅི་ཕྱིར་སྡུག་བསྔལ་འབའ་ཞིག་སྐྱེ། ཆབ་འབངས་བདེ་སྐྱིད་རྒྱས་པ་དེ། རྗེ་དཔོན་ཉིད་ཀྱི་ཆེ་བའི་རྟགས། རབ་དགའི་ཡལ་གའི་ཁྱོན་ཡངས་པ། སྡོང་པོ་རྩ་བའི་མཛེས་རྒྱན་ཡིན། གཡོག་འཁོར་གུས་པའི་དེད་དཔོན་དེ། རང་ཉིད་འབྱོར་ཡང་ངོ་ཚའི་རྒྱུ། སྡོང་པོ་ཅི་ཙམ་སྦོམ་ན་ཡང་། ཡལ་འདབ་མེད་ན་གཅེར་བུ་ཡིན། སྡོང་རུལ་རྩ་བར་གནས་པའི་མི། ཉིན་མཚན་ཀུན་ཏུ་བག་པས་བྲལ། གཙོ་བོ་ངན་པའི་གཡོག་འཁོར་ཡང་། རྟག་ཏུ་སེམས་ཁྲལ་གདུང་བས་གཟིར། དཔོན་ངན་གཡོག་འཁོར་བྲོས་ན་ཡང་། དེད་དཔོན་བཟང་པོས་བསྐྲད་ཀྱང་འདུག། འཚེར་ཞིང་འབོར་བའི་བྲ་མ་ར། ཙུ་ཏའི་ཤིང་ལས་བསྐྲད་ཀྱང་འཁོར། རྗེ་དཔོན་གསར་ཚེ་བྱམས་བྱེད་ཀྱང་། ཕྱིས་ནི་སྒྲུབ་དཀའི་དཔྱ་ཁྲལ་འབེབས། ཞིག་ལ་ཆར་སྐྱོབ་བྱེད་མོད་ཀྱང་། རྗེས་སུ་ཐིགས་ཕྲེང་ལྕི་བར་འབབ། ལྗོན་པའི་གྲིབ་བསིལ་ཀུན་ལ་སྙོམས། ཉི་ཟླའི་སྣང་བ་ཀུན་ལ་སྙོམས། སྤྲིན་གྱི་ཆུ་ཆར་ཀུན་ལ་སྙོམས། རྒྱལ་པོའི་བཀའ་ཁྲིམས་ཀུན་ལ་སྙོམས། གཙོ་བོ་བཟང་ཡང་འཁོར་ངན་ན། དེ་ཡི་དྲུང་དུ་བསྙེན་པར་དཀའ། གདུག་པའི་སྦྲུལ་གྱིས་དཀྲིས་པ་ཡི། ཙན་དན་ལྗོན་པ་སུ་ཡིས་བརྟེན། ཕྱི་ནང་སྨིན་དང་མ་སྨིན་པའི། ཨ་མྲའི་འབྲས་བུ་རིགས་བཞིར་གསུངས། མི་ཡང་སེམས་དང་སྤྱོད་པ་གཉིས། དག་དང་མ་དག་དབྱེ་བ་མང་། མཁས་པ་ཡོན་ཏན་ཀུན་ལྡན་དེ། རློམ་སེམས་མེད་པར་ཞི་ཞིང་དུལ། བརྙས་མེད་ཁུར་གྱིས་ལྗིད་པ་ཡི། ལྗོན་ཤིང་རྩེ་མོ་བདུད་དེ་གནས། ཡོན་ཏན་མེད་པའི་སྐྱེ་བོ་དེ། ང་རྒྱལ་གོ་འཕང་ཅི་ལས་མཐོ། འབྲས་བུའི་བཅུད་ཀྱིས་མ་བཟུང་བའི། ལྗོན་པ་རེངས་པ་ཆོས་ཉིད་ཡིན། ལྷན་སྐྱེས་ཡོན་ཏན་མེད་གྱུར་ན། ཕྱི་ཚུལ་བཅོས་པས་ཅི་ལ་ཕན། ཡལ་འདབ་མེད་པའི་ཤིང་སྐམ་དེར། ཅོད་པན་བཏགས་ཀྱང་ག་ལ་མཛེས། བསླབ་སྦྱངས་དུས་ན་གཡེལ་བ་དེ། ཁྱེད་འདྲའི་རེ་བ་འབྲས་མེད་ཡིན། མེ་ཏོག་སད་ཀྱིས་ཁྱེར་བ་ཡི། ཤིང་ལ་འབྲས་བུའི་རེ་བ་མེད། བློ་གྲོས་རྩལ་དང་མི་ལྡན་ན། གོ་ས་མཐོ་ཡང་ཁྲེལ་བའི་གཞི། ཤེལ་ལས་བྱས་པའི་སེང་གེ་དེ། འཇིགས་འཇིགས་སྐྲག་ཡང་སྙིང་པོ་མེད། དྲི་ཞིམ་བསུང་དང་མི་ལྡན་ན། ཙན་དན་ཡིན་ཞེས་སྨྲས་ཀྱང་རྫུན། དམ་པའི་ཚུལ་དང་མ་མཐུན་ན། དམ་པར་ཁས་འཆེ་དོན་དང་བྲལ། དམན་པ་རྒྱལ་སར་བསྟོད་ན་ཡང་། མ་རབས་སྤྱོད་པའི་རྗེས་སུ་འཇུག། ཆུ་ཤིང་གྱེན་དུ་སྐྱེས་ན་ཡང་། འདབ་མ་ཐུར་དུ་འཕྱང་བར་འགྱུར། ཨ་གར་སྡོང་བུ་བརྒྱར་གཏུབས་ཀྱང་། ལྷན་སྐྱེས་དྲི་བཟང་མི་གཏོང་ལྟར། དམ་པ་ཇི་ཙམ་རྒུད་ན་ཡང་། བཟང་པོའི་རང་བཞིན་ག་ལ་འདོར། ཤུག་པའི་ལོ་མ་མེར་བཅུག་ན། ལྷག་པར་དྲི་ཞིམ་འགེབས་པ་བཞིན། དམ་པ་རྣམས་ལ་གནོད་བྱེད་པའི། ཕྱིར་ཞིང་དེ་ཡི་མཆེ་བ་བདུན། དམ་པ་དབེན་པར་གནས་ན་ཡང་། སྒྲ་སྙན་ལྷ་ཡིས་སྒྲོག་པར་བྱེད། ལྷོ་ཡི་རི་ལས་སྐྱེས་པ་ཡི། ཙན་དན་དྲི་བསུང་རླུང་གིས་བསྐྱེད། ཕྱོགས་པའི་ཤིང་དེ་སངས་ན་ཡང་། རླན་དང་བྲལ་ཚེ་ཡ་ཡོ་འགྱུར། རང་བཞིན་ངན་པ་སྤྱོད་ན་ཡང་། རྐྱེན་དང་བྲལ་ཚེ་རང་མཚང་སྟོན། ལས་བྱུང་རང་བཞིན་ངན་པ་ལ། ཡོན་ཏན་ཡོད་ཀྱང་ཕན་མི་ཐོགས། རྩ་བ་དུག་ཏུ་གནས་པ་ཡི། མེ་ཏོག་མཛེས་ཀྱང་སུ་ལ་མཁོ། ཙན་དན་ཤུག་པའི་ཀ་བ་གཉིས། གདུང་སྤང་འདེགས་པའི་ནུས་པ་མཚུངས། སྙིང་སྟོབས་ལྡན་ན་དབུལ་ཕྱུག་གཉིས། བྱ་བ་བྱེད་པའི་དུས་སུ་འདྲ། ལོངས་སྤྱོད་མངའ་ཐང་མཉམ་ན་ཡང་། བཟང་ངན་ལས་ལ་སྦྱར་ན་ཤེས། ཕྲ་སྦོམ་མཉམ་ཡང་ཆུར་འཕངས་ན། ཤིང་གི་མགོ་མཇུག་ཤེས་པར་ནུས། མཁས་པའི་སྐྱེ་བོ་ཡུལ་གཞན་དུ། བྲིན་ཞིང་ཀུན་གྱིས་བཀུར་བར་འགྱུར། ནགས་སུ་སྐྱེས་པའི་ཤིང་གིས་ནི། གཞན་དུ་ཤིང་གི་བྱ་བ་བྱེད། ཤིང་བལ་རླུང་གིས་བདས་པ་དེ། རི་རྩེར་མི་སྡོད་གཤོང་དུ་ཆགས། བློ་ཆུང་ཕྱོགས་མཐར་འཁྱམས་འཁྱམས་ནས། ཕ་མཐར་རྒུད་པའི་གནས་སུ་ལྷུང་། སྐྱོན་གྱིས་གོས་པ་ཆེས་སླ་སྟེ། ཡོན་ཏན་ལོབས་པ་དེ་ལྟ་མིན། ཤིང་ལ་མེ་ལྕེ་མཆེད་སླ་ཡང་། ཆུ་བོ་སོ་སོར་གྱེས་པ་དཀའ། མ་རབས་སྐྱེ་བོ་ གཉིད་འགྲོ་ན། ཕུགས་སུ་རང་གཞན་གཉིས་ཀ་ཕུང་། གཙུབ་ཤིང་ཟུང་དུ་བརྡར་བ་ཡིས། མཇུག་ཏུ་གཉིས་ཀ་སྲེག་པར་བྱེད། ཕུན་སུམ་ཚོགས་པའི་ལྗོན་པ་ཡང་། ཆུ་དང་འགྲོགས་ན་རྩ་བ་འབྱིན། ཡ་རབས་ཡོན་ཏན་ལྡན་པ་ཡང་། གྲོགས་པོ་ངན་པས་ཉམས་པར་བྱེད། འབྲས་ལྡན་ཤིང་གཉིས་སྦྱར་བ་ལས། འབྲས་བུ་ཕུན་སུམ་འབྱུང་བ་ལྟར། བློ་དང་ལྡན་པ་གཉིས་འགྲོགས་ན། སྔོན་མེད་ལེགས་པའི་བློ་གྲོས་སྐྱེ། ལྗོན་པའི་གྲིབ་བསིལ་བསྟེན་པ་ཡིས། གླང་པོས་ཤིང་གི་རྩ་བ་འབྱིན། གཡོག་འཁོར་ངན་པ་བསྟེན་པ་ཡིས། ལེགས་བྱས་རྩ་བ་ཉམས་པར་བྱེད། ཤིང་སྡོང་གཙུག་གིས་བཀུར་བ་ཡིས། འདབ་ཆགས་འགྲོ་ཚེ་བྱ་ཐལ་གཏོང་། ཟླ་གྲོགས་ངན་པ་བསྟེན་ན་ཡང་། ནམ་ཞིག་བརྗེད་ངས་བཞག་ནས་འགྲོ། ངན་པར་ཇི་ཙམ་ཕན་བཏགས་ཀྱང་། ལན་དུ་ཕན་པའི་རེ་བ་མེད། ཤིང་གིས་རྟག་ཏུ་མེ་གསོས་ཀྱང་། མེ་ཡིས་དེ་ཉིད་ཐལ་བར་བྱེད། བློ་དང་ཐུགས་ལྡན་རེ་རེས་ཀྱང་། ཕྱོགས་མེད་ཀུན་གྱི་དགོས་པ་སྒྲུབ། འོས་མེད་གནམ་རུ་གཅིག་གིས་ཀྱང་། ངན་གྲགས་སྟོང་གི་བྱ་བ་བྱེད། ལོངས་སྤྱོད་དཔལ་དང་མི་ལྡན་ན། རིགས་རུས་མཐོ་ཡང་དགོས་པ་ཆུང་། དགོས་པའི་གྲིབ་བསིལ་མེད་གྱུར་ཚེ། རྩེ་མོར་མཐོ་ཡང་ཅི་ལ་ཕན། རྩ་བ་བསོད་ནམས་མེད་གྱུར་ན། བསགས་པའི་དབུལ་བ་མི་སེལ་ཏེ། སྡོང་པོ་རླན་དང་བྲལ་བ་ལ། ཡལ་གར་ཆུ་ཡིས་བྱུག་ཀྱང་ཅི། བུན་དང་སྐྱེད་ཀྱིས་ནོར་སྤེལ་བར། འདོད་ཀྱང་རྩ་བ་སྟོར་བ་མང་། ཤིང་སྐྱེས་བཅད་ནས་ས་གཞན་དུ། བཙུགས་པ་ཕལ་ཆེར་སྐམ་པར་འགྱུར། གཡང་ས་མཐོན་པོར་སྐྱེས་པ་ཡི། ས་ཧ་ཀ་རའི་འབྲས་བུ་བཞིན། རང་གཞན་སུ་ལའང་མི་ཕན་པའི། ལོངས་སྤྱོད་ཆེ་སྟེ་འབར་བ་ཡིན། ལོངས་སྤྱོད་སྤེལ་བར་འདོད་པ་ཡིས། ཆ་ཤས་སྟོང་ཡང་མི་བསྔགས་ཏེ། ལྗོན་ཤིང་ཡལ་ག་རྒྱས་འདོད་ན། རྩེ་མོ་བྲེག་པ་ཐབས་སུ་བཟང་། དམན་པས་བསགས་ཀྱང་མི་འགྲུབ་ལ། བསོད་ནམས་ལྡན་པས་བཏང་ཡང་འབྱོར། བརླན་སར་བྱས་ཀྱང་སྐྱེ་བའི་ཤིང་། སྐམ་སར་བཙུགས་ཀྱང་ག་ལ་སྐྱེ། ལམ་ཁའི་ཤིང་གི་འབྲས་བུ་དེ། བྱིས་པའི་རྡོ་ཆར་འབེབས་པའི་རྒྱུ། བདག་པོ་ངན་པའི་ལོངས་སྤྱོད་ཀྱང་། ཕལ་ཆེར་དགྲ་ཡི་གཡབ་མོ་ཡིན། བསོད་ནམས་དམན་པའི་སྐྱེས་བུ་དེར། དཔལ་འབྱོར་བྱུང་ན་སྲོག་ཀྱང་བརླག། སྙིགས་མའི་ཤིང་གི་རྩེ་མོ་ལ། འབྲས་བུ་ཆགས་པ་ཉམས་པས་ཏེ། བུར་ཤིང་གཅོད་པ་རོ་ཡི་ཕྱིར། བ་གའི་གསོད་པ་པགས་པའི་སླད། དོན་མཐུན་འཇོམས་པ་ནོར་གྱི་དོན། རྒྱལ་པོར་རྒོལ་བ་འབངས་ཀྱི་ཆེད། ཤིང་ལ་ཐོག་མར་ཐིག་འདེབས་ཀྱིས། འབྲེག་ཤིང་གཏུབས་ནས་བསྒྱུར་དུ་མེད། བྱ་བའི་ཐོག་མར་བསམ་དགོས་ཀྱི། རྗེས་ནས་འགྱོད་ཐལ་བླུན་པོས་བརྟག། སྟབས་ལེགས་ཙམ་གྱིས་དོན་གྲུབ་ཀྱང་། བློ་དང་ལྡན་ན་སུ་ཞིག་རློམ། ལོ་མ་འཁུམས་ནས་ཉལ་བའི་ཤིང་། སེམས་ལྡན་གྲུབ་པ་མུ་སྟེགས་ལུགས། བསང་གཏོར་ལོ་འདབ་ཉལ་ཉིལ་དུ། གནས་པའི་ཤིང་དེ་ཀུན་གྱིས་བརྩི། དོན་མེད་འཆོལ་བའི་གཏམ་མང་བའི། མི་དེ་ཀུན་ལ་ངོ་ཐང་ཆུང་། མི་སྙན་བྱས་པ་ཆུང་ན་ཡང་། དྲིན་ཆེ་ཡུལ་གྱི་རྣ་བ་འགེངས། བུད་ཤིང་རློན་པ་མེ་ཆུང་ཡང་། དུད་པ་ནག་པོས་ཚང་མ་འགེངས། ཤིང་ལ་ལན་གཅིག་འདྲུལ་ནས་དེ། ཕྱིས་ཀྱང་མཐོང་ཚེ་འཇིགས་པ་ལྟར། རྐུན་དང་རྫུན་ལ་གཅིག་ཞུགས་པའི། མི་དེར་རྟག་ཏུ་དོགས་པ་སྐྱེ། ཚེར་མ་རྣོ་ཡང་བྲག་རི་ལ། བསྣུན་ན་རྩེ་མོ་འདྲིལ་བར་བྱེད། སྐྱེས་བུ་དམ་པར་ཕྲག་དོག་གིས། སྨོད་པ་རང་གི་དམའ་འབེབས་ཡིན། གནས་དམན་ལ་ཡང་འདུལ་བྱེད་ན། སྙིགས་མའི་དུས་འདིར་ཀུན་གྱིས་བརྙས། ཤིང་བལ་འཇམ་མོ་འཇམ་མོ་ཞེས། ཀུན་གྱི་སྟེང་དུ་ མི་བྱེད་དམ། ཤིང་སྐས་དྲང་པོ་མཛེས་ན་ཡང་། རྒ་ཞིང་འཁྱོག་པོ་ཅི་ལས་བཟང་། རང་བཞིན་དྲང་ན་བཟང་མོད་ཀྱང་། རེས་འགའ་ལྡེམ་པོར་རྒྱལ་བས་གསུངས། མདེའུ་མེད་པའི་མདའ་འཕེན་པ། དགྲ་བོ་ཅི་འདྲའི་ཕོ་ཉ་ཡིན། དགྲ་བོ་འཇོམས་པའི་མཐུ་མེད་ན། དོན་མེད་དཔའ་སྐད་ཅི་ལ་སྨྲ། གཉེན་ལ་ཧ་ཅང་བྱམས་པ་ཡང་། འཁོན་གྱི་རྒྱུ་རུ་འགྲོ་བ་མང་། བུར་ཤིང་དམར་མོ་ལྕེ་ཆེ་ན། མང་ཞུ་འདྲེས་པ་སྐྱུར་མོ་བྱུང་། ཤིང་བྲག་སྟ་རེ་ཡིན་མོད་ཀྱང་། དེ་ཡི་ཡུ་བ་ཤིང་གིས་བྱས། དགྲ་ཡིས་བརྩམས་པའི་ཕུང་ཁྲོལ་ཀྱང་། ཕལ་ཆེར་རྩ་བ་གཉེན་གྱིས་བྱས། སྡོང་པོ་གཅོད་པའི་ཐབས་རྙེད་ན། རང་གི་སྟེང་དུ་ལྷུང་བར་འགྱུར། དགྲ་ལ་ཧ་ཅང་སྡང་བ་ཡང་། རང་གི་གཤེད་དུ་འགྲོ་བ་མང་། ཤིང་སྐམ་འགུགས་པར་མི་ནུས་ཏེ། རླན་གྱིས་བསྒོས་ན་ལས་སུ་རུང་། དགྲ་བོ་མི་སྲུན་སེམས་ལྡན་ཡང་། ཐབས་ལ་མཁས་ན་འདུལ་བར་ནུས། ཉི་ཟླའི་མེ་ལྕེ་མྱང་ཉེས་མེད། ན་ཆུང་རྐང་གདུབ་རེག་པའི་ཆེད། ལེགས་པར་བཤད་ཀྱང་མ་གོ་བའི། མ་རབས་ལ་ལ་སྨད་པས་ཐུལ། ནགས་ན་གནས་རྣམས་ཁང་བཟང་དང་། དེར་ནི་སྐྱེད་མོས་ཚལ་ལ་དགའ། འཚོ་བས་དབུལ་བ་རབ་བྱུང་དང་། རྒྱགས་པས་མྱོས་པ་ཁྱིམ་ལ་ཕྱོགས། ནགས་དེར་སྐྱེས་པའི་སྤྲེའུ་ཡང་། འབྲས་བུ་ཟད་ན་གཞན་དུ་འགྲོ། རྒུད་ཚེ་མྱིག་ཏུ་སྡུག་པ་ཡི། བུ་ཡང་གཞན་གྱི་ཕྱོགས་སུ་བྲོས། ནགས་ཚལ་ཕུན་སུམ་ཚོགས་པ་དེར། དོན་མེད་ནམ་མཁའི་བྱ་ཡང་འཁོར། གང་ན་བདེ་སྐྱིད་འཛོམས་པ་དེར། མ་འདོད་པར་ཡང་སྐྱེ་བོ་འདུ། ཤིང་གི་འབྲས་བུ་ལེགས་ཀྱང་ན། ལོ་འདབ་ལ་སོགས་ཞར་ལ་འབྱུང་། དམ་པའི་ཆོས་ལ་བརྩོན་བྱས་ན། སྲིད་ཀྱི་དཔལ་ཡང་དེ་ཡིས་འགྲུབ། དེ་ལྟར་ལུགས་གཉིས་བླང་དོར་ཀུན། ཤིང་གི་ཁྱད་པར་ཁོ་ན་ཡིས། མཚོན་བྱེད་གཏམ་གྱི་སྦྱོར་བ་དེ། སྔོན་མེད་མཁས་པའི་དགའ་སྟོན་ཡིན། གངས་རིའི་འོ་མའི་རྒྱ་མཚོ་རུ། དབྱངས་ལྡན་ངང་མོ་རྣམ་རོལ་པ། དེ་ཡི་ཁ་ལས་ལེགས་བཤད་ཀྱི། རྦ་རླབས་འཁྲི་ཤིང་ཅི་ཡང་གཡོ། དྲང་ངེས་ནོར་བུའི་ཞགས་པ་ཡིས། རྒྱ་བོད་འཛིན་མའི་མཐའ་བཅིངས་པ། དཔལ་ལྡན་ས་སྐྱ་པཎྜི་ཏའི། ལེགས་བཤད་ལམ་སྣ་བསྟན་པ་ཡིན། དོན་གྱི་གོ་ཆ་འཁྱིལ་གང་ལ། དཔེ་ཡི་ལྡེ་མིག་འཁྲུ་གང་པ། དེ་ལྟའི་གཞུང་ཡང་སྣང་མོད་དེ། མཁས་བླུན་སུ་ཡི་དབང་དུ་བྱེད། ལུགས་གཉིས་བླང་དོར་ཤེས་འདོད་རྣམས། དཔེ་ཡི་སོར་མོ་ཙམ་མིན་པར། དོན་གྱི་ཟླ་ཤེལ་ལྟོས་ཤིག་དང་། ངོ་མཚར་རི་དྭགས་མཚན་མ་ཡོད། འདིར་འབད་ལེགས་བྱས་ནས་འབྲུ་དེ། ས་བོན་སྨིན་པའི་རྒྱལ་མཚན་གྱིས། ཡལ་ག་ཕྱོགས་བཅུར་རྒྱས་པ་ཡིས། འགྲོ་བ་ཀུན་གྱི་དོན་བྱེད་ཤོག། ཅེས་ལེགས་པར་བཤད་པ་ཤིང་གི་བསྟན་བཅོས་ལུགས་གཉིས་ཡལ་འདབ་བརྒྱད་ལྡན་ཞེས་བྱ་བ་འདི་ནི། མཐོང་སྣང་སྣ་ཚོགས་ཀྱི་རྐྱེན་བྱས་ཏེ། བཙུན་པ་དཀོན་མཆོག་བསྟན་པའི་སྒྲོན་མེས་ཚ་དགེ་སྨན་ཆུར་ཕྱིན་པའི་ལམ་ཁར་གང་དྲན་སུག་བྲིས་སུ་བགྱིས་པའོ། ཤིང་གི་བསྟན་བཅོས་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།